ཆུ་བའི་གི་ཏ་རིག་7ལ་ཨ་ནི་མངའ་རིས་ཀྱི་ག་ལ་ཌི་ནར་ཡོད། ཨ་ནི་གང་མང་མང་ཕེབས་རོགས་གནང་། ཨོ་ཁེ། ང་ཚོ་འཁྲབ་སྟོན་པ་དེ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བ་བུ་མོ། Cheers. ང་དེ་ནས་མར་ཐོན་འགྲོ་གི་ཡོད། ཨ་ནི་ངས་དེ་ནས་མར་སྟོན་གི་སྟོན་གི་བྱེད་གོ། ང་ག་པར་ག་པར་འགྲོ་གི་འདུག་ལྟ་ནས་ར། ཨ་ནི་ཚང་མ་ལོ་ལ་ངེད་ཀྱི་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ངའི་ outfit today ཐོན་འགྲོ་བསྡད་ཡོད། ཨ་ནི་ད་རེས་གནམ་གཤིས་དཔེ་ཡག་པོ་འདུག་ཨ་ནི་ཚང་མ་ལོ་འདི་ནས་མུ་མཐུད་ནས་གཟིགས་རོགས་གནང་། འདི་མ་ཤོར་སོང་། Cheers. ད་རེས་ངའི་སྐྲ་ལོགས་ཀ་རོ་འབྱོར་ད་དོ་སྣང་བྱུང་ཡོད་ན། ངའི་སྐྲ་དེ་དམིགས་བསལ་རིལ་བཟོ་གི་ཡོད། འོ་དེ་གི་ཆེད་དུ་ལ་ད་ག་བཟོས་ཡིན་པ། ཨ་ནི་འགྲིག་རེད་ཤག་ཨ་ནི་ཚང་མ་ལ་མུ་མཐུད་གཟིགས་རོགས་གནང་། ངས་འདི་ནས་མར་སྟོན་གི་སྟོན་གི་བྱེད་གོ། ང་ག་པར་འགྲོ་གི་འདུག་གཟིགས་རོགས་གནང་། ཚུར་ལས་ར་འདི་ཇེག་སན། ཇེག་སན་ཧའེ་ཊི་ལས་འདི་ནས་མར་ཊརན་བྱེད་འགྲོ་དོ་ཡོད། ཊརན་བྱེད་འགྲོ་དོ་ཡོད། འགྲོ་དོ་ཡོད། ཀོན་ཊི་ནིའུ། གོམ་པ་རྒྱག་ནས། གནམ་གཤིས་དཔེ་སྐྱིད་པོ་འདུག་ད་རིང་དངོས་གནས་གནམ་གཤིས་ཡག་པོ་འདུག་ད། ཨ་ནི་ང་ག་ནས་མར་འགྲོ་གི་འདུག་ད་ལ། དེ་མ་ཅི་ཨ་མ་དེ་གནམ་གཤིས་འདྲ་ཡག་པོ། མུ་མཐུད་ནས་གཟིགས་རོགས་གནང་། གནམ་གཤིས་ག་འདྲ་ཡག་པོ་འདུག་ད་དེ། ཡ་ད་ང་ག་པར་སླེབས་རེད་ལབ་ན། 65་Park ལ། There we go. 65་Park ལ་དེ་ཕྲུ་གུ་དང་རྩེད་མོ་ག་འདྲ་སྐྱིད་མདོག་རྩེ་དེ། ཨ་ནི་དེ་ལ་ང་ག་ཅི་ག་སླེབས་རེད་ལབ་ན། ང་ཚོའི་གི་མངའ་རིས་མཚན་ཚོགས་དེ་ལ་རེད། སྤྱི་ཟླ་10པའི་གི་ཏ་རིག་7ལ། དེ་ལ་གཞས་སྣ་སྦྱོང་བརྡར་བྱེད་ག་ཨ་ནི་ལྷན་རྒྱས་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གནང་། འདི་པག་དཔེ་ཡག་པོ་བཟོས་ཤག་ཝེ། ཨོ་པག་འདི་དཔེ་ཡག་པོ་བཟོས་ཤག་ཨོ་ཟི་ཀིམ་ཏོག་རྩེད་མོ་རྩེ་རེད་ད། ཆུ་རྩེད་མོ་རྩེ་ས་ཚང་མ་ཡོད་རེད་ཕ་གི་ལ། སི་ལ་སྒུག་བསྡད་ཡོད། གཞས་འཁྲབ་མཁན་ད་ལྟ་སླེབས་མི་འདུག་ཕྲུ་གུ་འདི་ཟི་ཀིམ་ཏོག་རྩེ་བསྡད་ཤག་རྩེད་མོ། དེ་ཕྱིན་ཆད་དེ་སྙིང་རྗེ་རེད་ཡོད་ད་ལྟ། ཚོ་ལ་སླེབས། ད་ང་ཚོ་དེ་མངའ་རིས་གཞས་སྦྱང་ཡ་ལ་སླེབས་བྱས་མི་འདུག་ཚང་མ་སྐྱིད་ནས་སླེབས་ཤག་ཚེ་རིང་གཡང་འཛོམས་རེད་ཤག་ཨ་ཚེ་ཡང་། ད་ཁྲ་ར་ད་རེད། ད་རེད་ཤེས་ཁྲ་ར། ང་ཚོའི་ད་ལྟའི་ཡུ་ཊུབ་དེ་ག་པར་འགྲོ་གི་ཡོད་ན་གནམ་རུ་ཚང་མ་ལ་བཀྲ་ཤིས་བདེ་ལེགས། གནམ་རུ་དང་ཚ་བ་བུ་མོ་དང་ཚང་མ་འགྲོ་གི་རེད། ཡ་ད་ང་ཚོ་ལེགས་སོ་ལེགས་སོ། ད་དེ་གཞས་འཁྲབ་མཁན་ཚང་མ་སྒུག་བསྡད་ཡོད་རེད་ད་ལྟ། ཧའེ་ཆེ་ཚོ། ང་རང་ཚོ་གི་རྒན་ལགས་རེད། མངའ་རིས་ཀྱི། མངའ་རིས་ཤི། ང་རང་ཚོ་ཡོད་ནས་མེད་ནས་བསོད་ནམས་ལགས། 10པའི་གི་ཏ་རིག་7། 10པའི་གི་ཏ་རིག་7ལ་ཨ་ནི་མངའ་རིས་ཀྱི་ག་ལ་ཌི་ནར་ཡོད། ཨ་ནི་གང་མང་མང་ཕེབས་རོགས་གནང་། ཨོ་ཁེ། ང་ཚོ་འཁྲབ་སྟོན་པ་དེ་ཚེ་བརྟན་ཆོས་སྐྱིད་ལགས། ཨ་དེ། ཨ་ཚེ་དབྱངས་ལགས། ཨོ་ཡ། ཨ་ཅེ་སྒྲོལ་མ་ལགས་སྐུ་ཚེ། ཨོ་ད་སེ་ཤ་ཀེ་ལེ་སོ་ཨ་ཅེ་སྒྲོལ་མ་ལགས། ཨ་ཅེ་གང་མང་མང་རྒྱབ་སྐྱོར་གནང་ག་ཕེབས་རོགས་གནང་། ད་དེ། ད་ཟེར་ལ། ད་གཞས་སྣ་འཁྲབ་སྟོན་སྦྱོང་བརྡར་ལ་ད་དེ་རྒྱབ་རྩ་ལ་འདུག་འདི་ལ་ད་རྒྱབ་རྩ་གྱོན་ཤག་ཚང་མ་ང་ལ་རག་སོང་། ང་ཚོ་འདི་འཁྲབ་སྟོན་ལ་གྱོན་རེད་ཤག་ས་འདི་ད་ལྟ་སྦྱོང་བརྡར་ལ་ད་ང་ཚོ་གི་འདི་འདྲས་ཟིན་ནས་གྱོན་རེད། ཨོ་ཡ་ད་ཨ་ཅེ་ང་ཚོ་གཡུག་ད་ཅིག་ཨོ་ཡ། ཨོ་ཡ་ད་འོ་འདི་འདྲ་རེད་ཤག་གྱོན་ཚར་ར། ཨ་མ་ད། ཡུ་ཊུབ་པར་བཀྲ་ཤིས་ལྷ་མོ་ལགས་བསྡད་འདུག་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་ལྷ་མོ་ལགས། ཨ་ཅེ་སྒྲོལ་མ། ཨ་ཚེ་དབྱངས་ལགས། བསོད་ནམས་ལྷ་མོ་ལགས། ཨ་ནི་གཡང་འཛོམས་ལགས། ཚེ་ཆོས་སྒྲོན་ལགས། ད་ཡིན་ད་ཚེ་ཆོས་ཡར་ལངས་ཡ་ད་ཤེས། ཧའེ་ཆེ་ཚོ། ཆེ་ཚོ་གི་ཡང་ཚོ་ཡོད་ནི་མེད་ནི་གཞས་འཁྲབ་མཁན་གཅིག་རེད་ད། ད་ཆེ་ཚོ། ཨོ། འདི་རོ། ཨ་བསོད་ནམས་ལགས་ཀྱིས་གཞས་ད་ལྟ་བུ་ལོ་གཞོན་ཤོས་དེ་ཚོ་ལ་གཞས་བསླབས་བསྡད་ཤག་འཁྲབ་སྟངས་རོ། མོ་རང་རང་རེད་ད་ཡོད་ནས་མེད་ནས། Two. ད་ང་ཚོ་དེ་ནེ་པཱལ་གྱི་དེ་ལ་ཤེབ་རོ་ཊི་བྱས། ཨ་ལུ་དང་མཉམ་དུ་ཨ་བཀྲ་ཤིས་ལྷ་མོ། ཇ་བཏུང་དེ་སྐྱིད་པོ་འདྲ་ཞིག་རེད། དེ་ལ་སི་ནེག་སི་འདྲ་རེད། ཁྱོད་ད། གཞས་བཏང་དཀའ་ལས་ཁག་སྟེ་ཟ་དེ། གཞས་བཏང་ཚར་ནས་ད་ད་ལྟ་མངའ་རིས་གཞས་སྦྱངས་ཚར་ནས་དེ་ང་ཚོ་དེ་ཟ་དེ་རེད། ཤེབ་རོ་ཊི། Enjoy. ཨ་མ་གཞན་པ་ལ་དེ་ཕེབས་བྱུང་དེ་ལ། ཨ་ནི་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་བསྐྱར་མཇལ་བ་དེ། ཨ་ནི་ད་ལྟ་ངེད་ཀྱི་འདི་སྒང་དེ་བརྙན་ཐུང་ཐོན་དུས་ཚོད་ཨ་ནི་ཚང་མ་ལོ་ལ་སྤྲོ་པོ་ཡོད་པའི་གི་རེ་བ་ཆེན་པོ་ཡོད། འདི་དང་ད་ལྟ་ཡོང་རྒྱུ་བསྡད་པའི་སྤྱི་ཟླ་10པའི་ཏ་རིག་7ལ་རང་མངའ་རིས་ཀྱི་མཚན་ཚོགས་ཅིག་སླེབས་ཀྱི་ཡོད་རེད། ཨ་ནི་དེ་ལ་མི་ཚང་མ་རྒྱབ་སྐྱོར་གནང་ག་ནས་ཕེབས་རོགས་གྱིས། འདི་སྒང་དེ་ལ་ངེད་ཀྱི་ད་ལྟ་བརྙན་ཐུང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 ་གཞས་ཐུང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 ་བཟོས་ཡོད། འདི་ཆ་ཚང་ལྟ་ཡ་ལ་ཨ་ནི་མི་མང་ཚང་མ་ཕྱི་ཟླ་10པའི་ཏ་རིག་7ལ་ཨ་ནི་རྒྱབ་སྐྱོར་གནང་ག་ཕེབས་རོགས་གྱིས། ཨ་ནི་གཞས་དེ་ཚོ་དཔེ་ཡག་པོ་དེ་འདྲ་ཡོད་རེད། གྲ་སྒྲིག་ཡག་པོ་དཔེ་བྱས་ཡོད་རེད། ཨ་ནི་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཚང་མ་ལོ་ལ། ཨ་ནི་ཕྱི་ཟླ་10པའི་ཏ་རིག་7མངའ་རིས་ཀྱི་མཚན་ཚོགས་དེ་ལ་ཨ་ནི་མི་ཚང་མ་རྒྱབ་སྐྱོར་གནང་ག་ཕེབས་རོགས་གྱིས། ད་རེས་དེ་ཙམ་ཡིན། ཨ་ནི་ཚང་མ་ལོ་ལ་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཨ་ནི་ཚེ་རིང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Okay, bye, cheers.